རྒྱ་ནག་གི་པེ་ཅིན་ཨོ་ལིམ་པིག་རྩེད་འགྲན་གྱི་དཔལ་འབར་དེ་ཨ་མི་རི་ཀའི་ནུབ་ཕྱོགས་གྲོང་ཁྱེར་སན་ཧྥ་རན་སིས་ཀོའི་ནང་ལ་འབྱོར་བའི་སྐབས་སུ། དཔལ་འབར་སྐོར་སྐྱོད་ཀྱི་འགྲོ་ལམ་ངོ་མ་དེ་ནས་གཡོལ་ཐབས་བྱེད་དགོས་བྱུང་བ་སོགས་ཀྱི་གནས་ཚུལ་ལ་བརྟེན་ནས། རྒྱལ་སྤྱིའི་རྩེད་མོའི་དཔལ་འབར་དེ་རྒྱ་ནག་གིས་རྔམ་སྟོན་བྱེད་ཐུབ་མེད་པ་མ་ཟད། མཐའ་མ་མཇུག་བསྡོམས་ཀྱི་མཛད་སྒོ་ཞིག་ཀྱང་བྱེད་མ་ཐུབ་པར། སན་ཧྥ་རན་སིས་ཀོའི་རྒྱལ་སྤྱིའི་གནམ་ཐང་ལ་འཁྱེར་དགོས་བྱུང་བ་སོགས་ཀྱི་ཐོག་ནས། ད་རེས་ཨ་མི་རི་ཀའི་ནང་དཔལ་འབར་སྐོར་སྐྱོད་དེ་རེ་འདུན་ལྟར་ལམ་ལྷོང་མ་བྱུང་བར། རྒྱ་ནག་གི་རྩེད་འགྲན་གོ་སྒྲིག་འགན་འཛིན་པ་ཚོར་ངོ་ཚ་ཁ་སྐྱེངས་ཀྱི་གནས་ཚུལ་རིམ་པ་ཞིག་བསྐྱར་དུ་བྱུང་ཡོད་པ་རེད། ཉེ་ཆར་དབྱིན་ཡུལ་དང་ཧྥ་རན་སི་ཡུལ་གཉིས་ཀྱི་ནང་ལ་འུར་ཟིང་གི་གནས་ཚུལ་བྱུང་བའི་རྗེས་སུ། ད་རེས་བསྐྱར་དུ་ཨ་མི་རི་ཀའི་ནང་ལ་ཡང་བོད་མི་དང་བོད་དོན་རྒྱབ་སྐྱོར་བ། འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་སོགས་ཐེ་བའི་མི་མང་སྟོང་ཕྲག་མང་པོས་ངོ་རྒོལ་སྐད་འབོད་བྱས་པའི་རྐྱེན་གྱིས། དཔལ་འབར་དེའི་འགྲོ་ལམ་ཁ་ཕྱོགས་བསྒྱུར་དགོས་བྱུང་བ་དང་། འགྲོ་ལམ་གྱི་རྒྱང་ཐག་ཐུང་དུ་གཏོང་དགོས་བྱུང་སྟེ། མཇུག་སྒྲིལ་བྱེད་དགོས་བྱུང་བ་སོགས་ཀྱི་གནས་ཚུལ་འགོག་རྐྱེན་རིམ་པ་ཞིག་བྱུང་ཡོད་པ་རེད། དེ་ནས་ས་གནས་གྲོང་ཁྱེར་བདེ་འཇགས་ཉེན་རྟོག་པའི་སྲུང་བྱ་དམ་པོའི་འོག་ནས། བོད་མི་ཚོའི་ལག་ཏུ་རྒྱལ་དར་དང་གོང་ས་མཆོག་གི་སྐུ་པར་འཁྱེར་ནས། སན་ཧྥ་རན་སིས་ཀོའི་གྲོང་ཁྱེར་གྱི་གཞུང་ཁང་གི་མདུན་བར་དུ་གོམ་བགྲོད་བྱས་ཏེ། རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་སྲིད་བྱུས་སྤྱི་དང་། ལྷག་དོན་དུ་བོད་ཀྱི་ནང་ལ་ཉེ་ཆར་དྲག་གནོན་གྱི་བྱ་སྤྱོད་དེ་དག་ལ་ངོ་རྒོལ་གྱི་སྐད་འབོད་ཤུགས་ཆེ་བྱས་ཡོད་པ་རེད། དེ་ནས་བོད་མི་ཚོས་བོད་ཀྱི་བདག་པོ་བོད་མི་ཡིན། རྒྱ་ནག་སྲིད་གཞུང་གིས་བོད་ཀྱི་ནང་ལ་མི་གསོད་མཚམས་འཇོག་བྱེད་དགོས་སོགས་ཀྱི་སྐད་འབོད་བྱས་ཏེ། རྒྱ་ནག་གི་ཕྱི་འབྲེལ་དོན་གཅོད་ལས་ཁུངས་ཀྱི་མདུན་དུ་སྐད་འབོད་བྱས་ཡོད་པ་རེད། ད་རེས་སན་ཧྥ་རན་སིས་ཀོའི་གྲོང་ཁྱེར་གྱི་ནང་ལ་དཔལ་འབར་སྐོར་སྐྱོད་འགོ་འཛུགས་བྱས་པའི་མཛད་སྒོའི་ཐོག་ལ། བུད་མེད་རྩེད་མོ་བ་ཞིག་གིས་དཔལ་འབར་ལ་མེ་ལྕེ་སྤར་བའི་རྗེས་སུ་དོས་ཁང་ཞིག་གི་ཕྱོགས་སུ་རྒྱུག་དགོས་བྱུང་བ་དང་། དེ་རྗེས་བདེ་འཇགས་ཉེན་རྟོག་པའི་སྲུང་བྱའི་འོག་དཔལ་འབར་འཁྱེར་ནས་འགྲོ་བའི་སྐབས་སུ། འགྲོ་ལམ་གྱི་གཡས་གཡོན་དུ་བོད་ཀྱི་རྒྱལ་དར་འཁྱེར་བའི་བོད་རིགས་ཚོས་དཔལ་འབར་གྱི་ཕྱོགས་སུ་འགྲོ་སྐབས། ཉེན་རྟོག་པས་བཀག་འགོག་བྱས་ཡོད་པ་རེད། དེ་བཞིན་དཔལ་འབར་འཁྱེར་མཁན་གཅིག་དང་མཉམ་དུ་ཡོད་པའི་ཁོར་ཡུག་སྲུང་སྐྱོབ་ལས་འགུལ་བ་མེ་ཡོ་ར་ཁཱ་ཏར་གྱིས་བོད་ཀྱི་རྒྱལ་དར་འཕྱར་བའི་སྐབས་སུ། ཉེན་རྟོག་པས་ཁོང་གི་རྒྱལ་དར་དེ་འཕྲོག་ཡོད་པ་དང་། ཡང་བོད་དོན་རྒྱབ་སྐྱོར་བ་ཕྱི་རྒྱལ་བུད་མེད་ཞིག་གིས་སྐད་འབོད་བྱེད་པའི་སྐབས་སུ་འཛིན་བཟུང་བྱས་པ་སོགས་ཀྱིས། དཔལ་འབར་གྱི་འགྲོ་ལམ་གྱི་ཐོག་ལ་ལྟད་མོ་ལྟ་མཁན་ཚོ་ལས་ལྷག་ཙམ་ངོ་རྒོལ་སྐད་འབོད་བྱེད་མཁན་གྱི་འུར་སྒྲ་ཆེ་བ་བྱུང་ཡོད་པ་རེད། དེའི་ཉིན་མོ་ཨ་མི་རི་ཀའི་ས་ཁུལ་མང་པོ་ནས་ཡོང་བའི་བོད་མི་དང་བོད་དོན་རྒྱབ་སྐྱོར་བ་སྟོང་ཕྲག་མང་པོས། དེ་ནས་ཕྱི་དྲོའི་དུས་སུ། ཉེ་ཆར་བོད་ཀྱི་ནང་ལ་ཚེ་སྲོག་ཤོར་བ་རྣམས་ཀྱི་ཆེད་དུ་མར་མེ་ཁྲོམ་སྐོར་ཞིག་བྱས་པའི་ཐོག་ནས། དེའི་ཉིན་མོ་རྒྱ་ནག་ལ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་དེ་རེ་ཞིག་མཇུག་སྒྲིལ་བྱས་པ་དང་། མར་མེ་ཁྲོམ་སྐོར་དེའི་ཐོག་ལ་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་རི་ཆར་གྷེ་ཡར་དང་། ལྷོ་ཨ་ཧྥེ་རི་ཀའི་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་གྱི་དབུ་ཁྲིད་སྐུ་ཞབས་ཌེ་སི་མོན་ཊུ་ཊུ་རྣམ་གཉིས་ཕེབས་ནས་གསུང་བཤད་གནང་སྐབས། འཛམ་གླིང་གི་དབུ་ཁྲིད་ཚོས་པེ་ཅིང་ཨོ་ལིམ་པིག་རྩེད་འགྲན་གྱི་སྒོ་འབྱེད་མཛད་སྒོ་ནས་ཕྱིར་འཐེན་ངོ་རྒོལ་བྱེད་དགོས་པའི་འབོད་སྐུལ་གནང་ཡོད་པ་རེད། For God's sake, for the sake of your children. ང་ཚོས་ཕྲུ་གུ་ཚོའི་དོན་དུ་དང་། ཡིད་དུ་འོང་བའི་བོད་མི་འདི་དག་གི་དོན་དུ་སྒོ་འབྱེད་མཛད་སྒོར་མ་ཕེབས་རོགས་ཞུ་གི་ཡོད། Don't go! ཡང་ཡུན་རིང་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་རི་ཆར་གྷེ་ཡར་གྱིས། ཐོག་མར་གསུམ་བཅུའི་དུས་དྲན་གྱི་ཉིན་མོ་ལྷ་སའི་ཇོ་ཁང་གི་མདུན་དུ་ཞི་བའི་ངོ་རྒོལ་ཞིག་ནས་འགོ་འཛུགས་བྱས་པ་དེས། ད་ཆ་འཛམ་གླིང་ཡོངས་ཁྱབ་ཏུ་རྦ་རླབས་རླུང་འཚུབ་ལྟ་བུ་ཞིག་ཏུ་འཕྱུར་བཞིན་པ་རེད་ཅེས་གསུངས་ཡོད་པ་རེད། You know, there was a simple demonstration in front of the Jokhang Cathedral, and a vortex opened up. དེའི་བར་ན་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་འགན་འཛིན་ལྷན་ཚོགས་ཀྱི་གཙོ་འཛིན་སྐུ་ཞབས་ཞེག་རོ་ཁི་ཡིས། ད་རེས་པེ་ཅིང་ཨོ་ལིམ་པིག་རྩེད་འགྲན་དང་འབྲེལ་ཡོད་ངོ་རྒོལ་གྱི་གནས་ཚུལ་འདི་དག་ནི་དཀའ་རྙོག་གི་གནས་ཚུལ་ཞིག་ཡིན་པར་ངོས་འཛིན་གནང་བཞིན་དུ་གསུངས་གསལ། That awarding the games to China would advance རྒྱ་ནག་ལ་ཐོག་མར་ཨོ་ལིམ་པིག་རྩེད་འགྲན་གྱི་མགྲོན་བདག་བྱེད་རྒྱུའི་གོ་སྐབས་སྤྲོད་པའི་སྐབས་སུ། རྒྱ་ནག་གིས་འགྲོ་བ་མིའི་ཐོབ་ཐང་ཐེ་བའི་སྤྱི་ཚོགས་གནས་སྟངས་ཇེ་བཟང་དུ་གཏོང་རྒྱུའི་ཁས་ལེན་བྱས་པ་དེ་དག་སྲིད་དོན་གྱི་གནད་དོན་ཞིག་མ་ཡིན་པར་ཡ་རབས་བཟང་སྤྱོད་དང་འབྲེལ་ཡོད་ཞིག་ཡིན་པས། རྒྱ་ནག་གིས་བཟང་སྤྱོད་ཀྱི་ལས་འགན་དེ་དག་ངེས་པར་དུ་དང་ལེན་བྱེད་དགོས་ཀྱི་རེད། Ask China to respect this moral engagement. ཡང་དེའི་ཉིན་མོ་རྒྱ་གར་གྱི་ནང་ལ་བཞུགས་སྒར་རྡ་རམ་ས་ལ་དང་རྒྱལ་ས་ལྡི་ལི་ནང་ལ་བོད་མི་སྟོང་ཕྲག་མང་པོས་ཉེ་ཆར་བོད་ཀྱི་ནང་དུས་ཟིང་གི་འོག་ལ་ཚེ་སྲོག་ཤོར་བའི་བོད་རིགས་སྤུན་ཟླ་རྣམས་ལ་དྲན་གསོ་དང་སྨོན་ལམ་གསོལ་འདེབས་ཀྱི་བྱེད་སྒོ་སྣ་ཚོགས་ཤིག་སྤེལ་ཡོད་པས། རྡ་རམ་ས་ལའི་ནང་ལ་བོད་མི་ཚེ་སྲོག་ཤོར་བ་རྣམས་ཀྱི་ཕུང་མཆོད་མཚོན་པའི་བྱེད་སྒོ་ཞིག་ཀྱང་སྤེལ་ཡོད་པ་དང་། ཡང་རྒྱལ་ས་ལྡི་ལི་ནང་ལ་བོད་མི་སྟོང་ཕྲག་མང་པོས་ཁྲོམ་སྐོར་བྱས་ནས་བོད་ཀྱི་ནང་ལ་ཉེ་ཆར་འཛིན་བཟུང་བྱས་པའི་བོད་མི་རྣམས་གློད་གྲོལ་དང་། བོད་ས་ནས་རྒྱ་མིའི་དམག་མི་ཕྱིར་འཐེན་བྱེད་དགོས་པ་སོགས་ཀྱི་སྐད་འབོད་བྱས་ཡོད་པ་རེད། སྐབས་དེར་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་གིས་བོད་ཀྱི་དབུ་ཁྲིད་རྣམ་པས་རྒྱ་ནག་དང་ཞི་འགྲིག་ཞིག་ཡོང་བའི་ཐུགས་རེ་གནང་བཞིན་ཡོད་ཅེས་གསུངས་ཡོད་པ་རེད། There might be some path for reconciliation might be ཞི་མཐུན་འགྲིག་འཇགས་ཀྱི་ཐབས་ལམ་ཞིག་རྙེད་སྲིད་ཀྱི་རེད། གལ་སྲིད་ཁོང་ཚོས་མཁྲེགས་འཛིན་བྱས་པ་ཡིན་ན། བོད་མིའི་ལས་འགུལ་འདི་རྒྱུན་སྲིང་གནས་ངེས་རེད། དེའི་བར་ན་རྒྱ་ནག་པེ་ཅིང་གི་ཨོ་ལིམ་པིག་རྩེད་འགྲན་གྱི་དཔལ་འབར་དེ་ཕྱི་ཟླ་5་པའི་ནང་རྒྱ་ནག་གི་ནང་ལ་ཕྱིར་ལོག་མ་བྱས་བར་དུ་ད་དུང་ རྒྱལ་ཁབ་མང་པོ་ཞིག་བརྒྱུད་ནས་སྐོར་སྐྱོད་བྱེད་པའི་དུས་རིང་འདི་ལ། རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་སྲིད་བྱུས་དེ་ལ་ངོ་རྒོལ་དང་། བོད་ཀྱི་ནང་དྲག་གནོན་གྱི་བྱ་སྤྱོད་དེ་དག་བྱེད་རྒྱུ་མཚམས་འཇོག་དགོས་པའི་འབོད་སྐུལ་དང་། དེ་བཞིན་བོད་རྒྱའི་དབར་ལ་དཀའ་རྙོག་ཐག་གཅོད་བྱེད་རྒྱུར་རྒྱལ་སྤྱིའི་ཕྱོགས་ནས་རྒྱ་ནག་གི་ཐོག་ལ་བརྒྱུད་སྐུལ་གནོན་ཤུགས་དེ་དག་ཉིན་རེ་བཞིན་ཇེ་ཆེར་འགྲོ་སྲིད་པའི་རྟགས་མཚན་ཡོད་པ་རེད།